མི་དབང་ཐོགས་མེད་ཟེར། རྒྱལ་རབས་གཉིས་པ་ཡིན། ད་ང་དེ་སྐད་ཆ་ཚིག་གཅིག་གཉིས་ཅིག་དོན་དག་ལ་འགའ་ཅིག་སྐད་ཆ་ཤོད་ཤེས་ཀྱི་མེད། ད་ཡིན་ན་ད་ལྟ་མི་སྤྱི་འཐུས་རྣམ་པ་གཉིས་ཕེབས་ཏེ། རྒྱ་གདོང་ཕུར་པ་ཚེ་རིང་གིས་ད་རྒྱ་ནག་གི་སྐོར་ལ་ཕྲུ་གུ་ལོ་ཆུང་ཆུང་གང་ག་ལོགས་ཀ་བཞག་ཡོད་པའི་རྒྱུ་མཚན། ཨེ་ནི་དུས་གཅིག་ལམ་གཅིག་གི་སྐོར། དེ་གཅིག་ཧོང་ཀོང་ལ་བྱས་དེ་ཚོ་ལོ་རྒྱུས་དཔེ་མང་དུ་གསུངས་སོང་། ཐུགས་རྗེ་ཆེ་ཞུ། དེ་དགེ་རྒྱས་ལགས་ཀྱིས་ད་སྐུ་མདུན་གྱི་མཛད་རྣམ་མདོར་བསྡུས་ཤིག་གསུངས་སོང་། ད་ངས་ཅི་ཟེར་ན། དགེ་རྒྱས་གོ་བོ་བློ་བཟང་ཕན་བདེ་ལགས། དེ་རིང་བཀའ་སློབ་བཀའ་གནང་སྟངས་འདི་ཚོ་དཔེ་མང་ཅིག་ཡག་པོ་འདུག་སྙན་པོ་འདུག་ཡིན་ན་ཡང་ད་ང་རང་ཚོ་སྒྲིག་འཛུགས་གཅིག་པུ་འཛོམས་བསྡད་པའི་སྐབས་ལ། ད་མི་གཅིག་སངས་རྒྱས་ཀྱི་ན་བཟའ་བསྣམས། འགའ་རེ་མཁན་པོ་རེད། འགའ་རེ་དགེ་རྒྱས་རེད། སྨུག་ཐུབ་ཐུབ་འཛོམས་མང་དུས་སྐབས་ལ་སེམས་པ་དགའ་ནས་ཨ་ཙི། ད་དཔེ་ཤེས་ས་མ་རེད། མི་སྐྱ་ཕོ་མོ་ནང་གཅིག་སློབ་སྦྱོང་ཐེབས་ས་རེད། ད་ཡག་པོ་འོང་ས་རེད་བསམ་རེ་བ་ཆེན་པོ་ཞིག་ཡག་པོ་ཅིག་འཛོམས་བཀའ་མོལ་ཞིག་གནང་ཚར་དུས་གཞུག་ལ། དགེ་རྒྱས་དང་ཐ་དད་ཡིན་ཟེར་མཁན་ཚོ་མི་སྐྱ་ལས་སྡུག་ཡ་རབས་བཟང་སྤྱོད་མེད་པ། སྐད་ཆ་གང་བྱུང་མང་བྱུང་། གཙོ་བོ་དེ་ད་སྲིད་སྐྱོང་དང་སྒྲིག་འཛུགས་འདི་མ་དགའ་ཁོ་རང་ག་དུས་ཡིན་ན། ཁོས་ཅིག་ཕུང་སོང་ཁོས་བརླག་སོང་། ད་དེ་སྔོན་སྲིད་སྐྱོང་གི་ཕྱག་ལས་ག་རེ་ཞིག་གནང་སོང་། ཁོ་མ་རེད་ཅེས་མ་གཏོགས་འདི་འདི་རེད་ཟེར་ཉེས་པ་གཅིག་བཀལ་ཡོད་མ་རེད། ཤོད་མྱོང་ཡོད་རེད། འོ་ཡ། ད་གཞན་དངོས་གནས་བྱས་ན་ང་རང་ཚོ་དགྲ་ངོ་མ་དེ་རྒྱ་མི་རེད་ཟེར་ཁོས་གསུང་གི་འདུག་བ། རྒྱ་མི་རེད་བ། ད་རྒྱ་མི་གིས་བླ་མ་སྤྲུལ་སྐུ་དེ་ག་ཚོད་བཀྲོངས་ཡོད་རེད། དགེ་རྒན་ག་ཚོད་བཀྲོངས་རེད། མཁན་པོ་ག་ཚོད་བཀྲོངས་རེད། དགེ་འདུན་ག་ཚོད། དགོན་པ་ག་ཚོད་བཤིག་རེད། རྟེན་སྐུ་གསུམ་ག་ཚོད་རྩ་མེད་བཏང་རེད། ང་རང་ཚོ་ད་ལྟ་ནི་མི་ཡུལ་ལུང་པ་མགོ་དཀར་པོ་རེད། རྐང་པ་སྤོ་ས་མེད་དོ་ཡ། རྒྱ་མིས་བཟོ་རེད་པ། ཡིན་ནའང་འདུག་ད་ལྟ་ནི་སྤྱི་འཐུས་ཁ་ཤས་ཀྱིས་འདི་བཟོ་མཁན་དེ་ཕལ་ཆེར་འདི་སྒྲིག་འཛུགས་དེ་དང་སྲིད་སྐྱོང་དེ་འདི་བཟོ་རེད་འདུག་པ། བྱེད་སྟངས་འོ་ཟེར་གྱི་ཡོད་རེད། དབུ་མའི་ལམ་ལ་ཡིད་ཆེས་མེད། ག་རེ། དབུ་མའི་ལམ་ག་རེ་རེད། ད་དབུ་མའི་ལམ་ཡིད་ཆེས་མེད་པ། དེ་ཡིད་ཆེས་འོ་ནི་བུ་ད་ཅི་ཁུངས་སྐྱེལ་ཡ། དེ་སྐྱབས་མགོན་རིན་པོ་ཆེ་ཁ་གཏོང་གི་རེད། ད་དབུ་མའི་ལམ་ཡིད་ཆེས་མེད། སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་དགོངས་གཞི་ངོ་མ་འདོན་མཁན་སྐྱབས་མགོན་རིན་པོ་ཆེ། འདི་ནི་བོད་མི་མང་རྒྱབ་སྐྱོར། གྲོས་ཚོགས་ཀྱི་ས་ཡིག་རྒྱབ་གཏན་ལ་ཕེབས་པའི་སྲིད་བྱུས་རེད། འདི་ལ་ད་ཡིད་ཆེས་མེད་ཟེར། ད་འདི་ལ་ཡིད་ཆེས་མེད་ན་ད་ཡིད་ཆེས་འོ་ནི་ག་ནས་ཡོད་རེད། འོ་ངོ་དཔེ་མ་ཤེས་ཀྱི་རེད། ད་དེ་རིང་ད་ལྟ་གོ་བོ་ཕན་བདེ་དང་གྲོས་ཚོགས་ཚོ་གཞུང་དེར་གོ་བོ་ཕན་བདེ་གཉིས་འདྲ་གི་མི་འདུག་འདི་དུས་ཁམས་ལ་ཁོང་དྲག་པོ་ཐུག་ནས་དངོས་གནས་དྲང་གནས་སྐད་ཆ་གི་ཐོག་ནས་ག་རེ་རེད། ང་ཡི་དངོས་གནས་གདོང་པ་ནག་པོ་བསྟན་ནས་དཀོན་མཆོག་གསུམ་འདུག་ད་ནི་རྒྱ་འདྲེ་རྒྱ་གོང་སོགས་ཀྱི་བཤད་དོ་མི་གྲྭ་པ་གང་ག་འཛོམས་ཐེབས་སོགས་ཤིག་ཡོད་མ་རེད། ང་ཚོའི་སྒྲིག་འཛུགས་ནང་། འོ་དེ་གི་ད་བློ་ཕམ་དེ་མ་བྱུང་འདུག་ངེད་ཚོ་གང་གོ་གི་ནང་འོ་ཅག་ད་ཤི་རེད་འདོད་རེད། དངོས་གནས་དྲང་གནས་ཀྱི་ཟླ་བ་གཅིག་གཉིས་ལོ་གཅིག་གཉིས་ཀྱི་མི་རེད། ཡིན་ནའང་ཁྱེད་ཚོ་གྲོས་ཚོགས་ཀྱི་བྱེད་སྟངས་ལྟར་ན་བློ་བདེ་པོ་མི་འདུག་ད་དེ་རིང་ཁ་སང་འདིར་ད་དབུ་མའི་ལམ་ཡིད་ཆེས་མེད་ཟེར་ཚོད་ད་སྐྱབས་མགོན་རིན་པོ་ཆེ་ཁ་གཏོང་དགོས། ད་འདི་ནང་གི་ཟམ་གདོང་རིན་པོ་ཆེ། ཟེར་གྱི་ཡོད་རེད། ད་ཁོས་ཕར་འཐེན་ཞིག་ཅིག་བྱས་སོང་། གཏོར་གྱི་བཏང་སོང་། ཐལ་བ་གཅིག་གཉིས་ནས་གཏེར་ཡོད་དང་ད་ནི་བཟུང་གི་ཁོ་དེ་འདྲ་བྱེད་ག་བྱེད་ད་འགྲིག་གི་མ་རེད་མདོག་མདོག་ཤེས་ཡ་ཡོད་པ། ད་ཟམ་གདོང་རིན་པོ་ཆེ་ཟེར་ན་དངོས་གནས་དྲང་གནས་འཛམ་བུ་གླིང་ན་མཁས་དབང་ཆུ་བོ་འཇིག་རྟེན་གང་ག་ན་ད་དངོས་གནས་དྲང་གནས་པཎྜི་ཏ་མ་པཎྜི་ཏ་འདི་རིགས་ཁ་གཏད་མེད། སྐུ་ཚེ་ཧྲིལ་པོ་རྒྱལ་བ་རིན་པོ་ཆེ་གི་ད་བཀའ་གང་གནང་ཅན་ད་རང་ཞབས་ཕྱི་ཞུས་ཏེ། ད་འདི་ལ་ཁ་གཏོང་གི་ཡོད་རེད། ཨོ། ད་དངོས་གནས་བྱས་ན་ཁོང་ཁྲོ་བྱེད་ས་ཁ་གཏོང་ས་རྒྱ་མི་རེད་དེ། ང་ཚོ་ནང་ཁུལ་ལ་ཁ་གཏོང་ནང་ཁུལ་མ་ཐུག་ར་འདུག་བ། འོ་དེ་དེ་སེམས་ཐག་ཁེ་ཁག་འདུག་ད། མི་ད་གཞན་མི་གཅིག་དགེ་རྒྱས་དང་མཁན་པོ་དེ་ཚོ། དགེ་རྒྱས་དང་མཁན་པོ་ཐོབ་ཡ་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད། འདི་རིགས་སློབ་སྦྱོང་ཐོབ་ཡ་དེ། ཡིན་ནའང་ད་དེ་རིང་ཁ་སང་འདི་དྲན་གྱི་ཡོད་མ་རེད། ཕལ་ཆེར་རྒྱལ་བ་རིན་པོ་ཆེ་དེ་ད་རྒྱ་མིའི་ཚབ་མ་བརྩི་གི་ཡོད་རེད། འོ་དེ་ཚ་དོན་མཚུངས་ཀྱི་མི་འདུག་ད། ཁ་སྙན་པོ་བཤད་ཡ་དེ་དོན་ལག་ལེན་བསྟར་ཡ་དེ་ད་གྲོས་ཚོགས་ནང་ད་གཟིགས་ཁྱེད་ཚོ་གཟིགས་མྱོང་། ཁོང་ག་འདྲ་ཞོག་གོ་ཕ་མི་སུ། འོ་དེ་མི་ཁོ་ད། སྐད་ཆ་ཟེར་ངོ་མ་ལབ་དགོས་རེད། འོ། དེ་དེ་རིང་ཁ་དེ་རིང་ད་མི་ཁ་ཉིན་བྱེད་ཀྱི་འདུག་འོ་འདི་ཟེར་ནས་དེ་མི་གཅིག་ང་ཚོ་གི་ད་ཁྱེད་དེ་གཞུང་ལ་གཟབ་གཟབ་ཅིག་གཅིག་པོ་གྱིས། འདི་ག་ཟེར་ན་ཅིག་ང་ཚོ་ཟེར་ཐུབ་ཀྱི་མ་ཟེར་ཉན་གྱི་ཡང་མ་རེད། ཡིན་ན་དངོས་གནས་བྱས་ན་ད་དྲག་དང་ལས་ཁུངས་ལ་ད་ཡང་བསྐྱར་ཡང་བསྐྱར་བཀའ་ཤག་བྱས་ནས་དུས་ཚོད་མི་འདུག་བ། དྲི་བ་བཏང་ཚར་ན་བཞག་ཐུབ་ན་ནི་ང་ཚོ་ལན་རྒྱག་ཆོག་འོ་ཡིན་ནའང་ད་དུས་ཚོད་རྫོགས་སོང་།